སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་གྲུ་བཞིའི་མཛད་འཆར་ལེགས་གྲུབ་ཀྱིས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་པ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་དང་རྒྱ་ནག་ཏུ་ཕར་འགྲོ་ཚུར་འོང་གི་ཆ་རྐྱེན་འདྲ་མཉམ་དགོས་པའི་ཁྲིམས་འཆར་ལ་རྒྱབ་སྐྱོར་གཏན་འབེབས་བྱུང་བ། བཙན་བྱོལ་བོད་མིའི་སྤྱི་འཐུས་གྲོས་ཚོགས་སྐབས་འཛིན་སྐྱོང་གི་འོས་བསྡུའི་ཁྲིམས་འཆར་བསྐྱར་བཅོས་གྲོས་འཆར་ལ་རྒྱབ་སྐྱོར་ཐོབ་མེད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་8པའི་ཚེས་17དང་ཕྱི་ལོ་2018ཟླ་བ་9པའི་ཚེས་27གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་ཡུལ་གྲུ་ཁག་ཅིག་གི་ནང་ཉིན་གྲངས་15ཙམ་གྱི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་10ནས་25བར་ཡུ་རོབ་ཀྱི་རྒྱལ་ས་སུ་ཝེ་ཌེན་དང་ནེ་དར་ལེནྜ། འཇར་མན། སུའུ་ཙེར་ལན་བཅས་ཀྱི་ནང་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཕྱི་ཚེས་26ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་དང་། ཕྱི་ཚེས་26ཉིན་གུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་རྡ་སའི་ཉེ་འགྲམ་གྱི་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ཀྱི་ཕེབས་བསུའི་ཁྲོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ཡང་གནམ་ཐང་དུ་གསར་འགོད་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ཇི་འདྲ་བྱུང་བའི་སྐོར་བཀའ་འདྲི་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཆར་ཡག་པོ་བྱུང་གོང་དང་དགུང་ནའི་བབ་ཀྱི་ཆ་ནས་ད་ཆ་སྐུ་ངལ་གསོ་ཞུགས་གནང་དགོས་ཀྱི་འདུག་ཅེས་བཀའ་ལན་གནང་འདུག། Old person need more rest. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་ནང་མཛད་འཕྲིན་ཁག་མཇུག་བསྒྲིལ་བའི་སྐོར་ར་ཁོང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་ཆེན་པོ་50འཁོར་བའི་མཛད་ཆེན་ལ་ཆིབས་བསྒྱུར་ཡོང་བའི་སྙན་སེང་དངོས་ཞུས་ལ་བཀའ་བཟང་ཐོབ་སྟེ། སྤྱི་ཟླ་9པའི་ཚེས་20ཉིན་སུད་སིར་ཞབས་སོར་འཁོད་པ་ནས་བཟུང་ཉིན་གྲངས་བཞིའི་རིང་མཛད་འཆར་བསྐྱངས་པའི་ཁྲོད་ནས་མཛད་འཆར་གྱི་ཐོག་མ་དེ་གསར་འགོད་ལྷན་ཚོགས། རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་ཆེན་པོ་50འཁོར་བའི་ཚོགས་མགོན་དུ་ཆིབས་བསྒྱུར་གྱི་ལམ་སྟོན་བཀའ་སློབ། དེ་མིན་གྲོང་ཁྱེར་ཛུ་རིག་ནང་མི་གྲངས་13000ལྷག་ཙམ་ལ་དབུ་མ་རིན་ཆེན་ཕྲེང་བ་དང་མགུར་མའི་བར་པའི་བཀའ་ཆོས་དང་ཆབས་ཅིག་བོད་མི་ཚོར་ཟུར་དུ་བཀའ་སློབ། དེ་བཞིན་གྲོང་ཁྱེར་ཝིན་ཏུ་ཀོང་ར་ཚོགས་ཁང་ཆེན་པོའི་ནང་ཛུ་རིག་མཐོ་རིམ་སློབ་གྲྭ་དང་ཝེ་ཏན་སི་མཐོ་རིམ་སློབ་གྲྭ། བན་མཐོ་རིམ་སློབ་གྲྭ། ཝིན་ཏུ་མཐོ་རིམ་སློབ་གྲྭ་བཅས་སློབ་གྲྭ་ཁག་བཞི་ནས་ཕེབས་པའི་སློབ་མ་1400ཙམ་ལ་གོ་ལ་སྤྱི་ལ་ཁྱབ་པའི་འགྲོ་བ་མིའི་ཤེས་ཡོན་དང་རིན་ཐང་གོང་འཕེལ་ཞེས་པའི་བརྗོད་གཞིའི་ཐོག་ལམ་སྟོན་བཀའ་སློབ་དང་གྲོས་གླེང་ཚོགས་འདུར་ལྷན་ཞུགས། དེ་དང་ཕྱོགས་མཚུངས་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་རྣམས་དང་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་པའི་རྗེས་བོད་མི་ཚོར་དམིགས་སུ་བཀར་ཏེ་བཀའ་སློབ་གནང་དོན་དུ། བོད་པ་ཅིག་ལག་པ་རྐྱོང་དང་། ཨོ་ཡ། ཨོ་ཡ། ཨོ། བྱས་ཙང་ང་ཚོ་བོད་པ་གཅིག་ངོས་ནས་བཤད་པ་ཡིན་ན་ད། བོད་པའི་སྟོབས་ཤུགས་ཡོང་ས་ངོ་ཐོག་འདི་བོད་ཀྱི་རིག་གཞུང་འདི་རེད་ད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ། བོད་ཟེར་དུས་ཙང་ནས་ད་མི་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་དང་ཅིག་ཆབ་སྲིད་དང་དེ་ཚོའི་ཐོག་ནས་མི་རྒྱབ་སྐྱོར་བྱེད་མཁན་དང་དོ་སྣང་བྱེད་མཁན་ཞེ་དྲག་ཡོང་གི་ཡོད་རེད། ཤེས་ཡོན་ཅན་དེ་འདྲས་ཀྱི་ཅིག་བསམ་བློ་གཏིང་རིང་པོ་དང་རྒྱ་ཆེན་པོ་གཏོང་མཁན་གྱི་ནང་ལ་བོད་ལ་དོ་སྣང་ཡོང་ཡ་དེ་བོད་ཀྱི་རིག་གཞུང་འདིའི་ཐོག་ནས་ཡོང་གི་ཡོད་རེད། ཤེས་སོང་ང་། དེ་བཞིན་དུ་བོད་མིའི་སྙིང་སྟོབས་ལྷག་བསམ་འགྱུར་བ་མེད་པ་དེ་ཡ་དེ་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་བྱུང་བ་རེད། ད་བོད་ནང་ལ་ད་དངོས་གནས་ཅིག་སྲོག་ལ་ཉེན་ཁ་ཡོད་ནའི་གདོང་ལེན་བྱེད་ཡ། ད་ག་ནང་བཞིན་གྱི་བར་སྐབས་ཅིག་གི་མི་100ལྷག་ཙམ་ད་རང་ལུས་མེར་སྲེག་གཏོང་ཡ་དེ་འདྲ་བྱུང་བ་རེད། རང་ལུས་མེར་སྲེག་གཏོང་ཐུབ་མཁན་ཅིག་གིས་གཞན་ལ་ཡ་ལས་གནོད་པ་བྱས་ནས་འཚེ་བ་བྱེད་ཐུབ་ཀྱི་རེད་པ། ཡིན་ནའི་ང་ཚོ་འཚེ་བ་མེད་པའི་ལྟ་སྤྱོད་ཟེར་ཡ་ཁོའི་ཐོག་ནས་གཞན་ལ་ཡ་གནོད་པ་མ་བྱེད་པ་བྱས། སོ་སོ་བློས་བཏང་ནས་ཨེ་ནི་རང་ལུས་མེར་སྲེག་གཏོང་ཡ། དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཁག་པོ་རེད་པ། ཁོ་གཟི་བརྗིད་རེད་པ། དེ་ཙམ་གཞོན་སྐྱེས་སྤུ་གུ་ཚོས་བོད་ནང་ལ་ཡ་ཅིག་ཧ་ལས་པའི་ད་སེམས་ཤུགས་ཤིག་ཡོད་བསྡད་པ་དེ་རྩ་བ་འབྱུང་ཁུངས་དེ་ང་ཚོ་བོད་པའི་ད་རིག་གཞུང་གི་ཐོག་ནས་བྱུང་བསྡད་ཤག། བོད་ཀྱི་མེས་པོ་ཚོས་དཀའ་ངལ་ཁྱད་དུ་བསད། གདོང་ལེན་རིག་པ་བསྒྲིམས་ཏེ་རྒྱ་གར་ནཱ་ལེནྡྲའི་མཁས་པའི་གཞུང་ལུགས་དེ་དག་ལེགས་སྦྱར་གྱི་སྐད་ནས་བོད་ཡིག་ཐོག་ཕབ་བསྒྱུར་གྱིས་གཞན་གྱི་སྐད་ཡིག་ལ་བརྟེན་མ་དགོས་པར་བོད་མི་རང་གི་སྐད་ཡིག་གི་ཐོག་ཡོད་པའི་རང་རེའི་གཅེས་ནོར་དེ་དག་འབྱུང་འགྱུར་གྱི་བདག་པོ་གཞོན་སྐྱེས་ཚོས་ནོར་བུའི་ནོར་ཉམས་ཆོད་པའི་སྒོ་ནས་སྙིང་ལ་རུས་པ་བཅུག་སྟེ་སྦྱང་བརྩོན་བྱེད་དགོས་ཅེས་མུ་མཐུད་བཀའ་སློབ་གནང་དོན་དུ། ས་ད་ང་ཚོ་དུས་ཚོད་ དེ་འདྲ་ཞིག་སྒང་སླེབས་བསྡད་དུས་གཅིག་བྱེད་དུས་དུས་རབས་ག་ཚོད་ད་དུས་ཚོད་སྡུག་ཅག་ཅིག་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་གོ་སྐབས་གསར་པ་ཅིག་རེད། ང་ཚོ་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ད་གིན་ཡང་ད་སྐད་ཆ་ཡང་ད་བོད་པ་གཅིག་འདུག་བ་དེ། གཞོན་ནུ་དེ། འོ་དེ། འོ་ད་བར་ཁྱེད་རང་ཚོ་སོབ་ཚོ་གྲས་རེད་ད། བོད་ཀྱི་རིག་གཞུང་དེ་འདྲས་ཅིག་ཡོད་བསྡད་པ་དེ་ངོས་འཛིན་བྱས་ནས། ད། དེ་གི་ཨ་ཅག་ལགས་མི་ཡག་པོ་ཞིག་བཤད་སོང་། ཡིན་ནའི་ད་ཁྱེད་རང་ཚོ་ད་བགྲེས་སོང་ཆགས་ཚར་རེད། བཤད་སོང་བ། ད་ཕ་གི་ག་ད་མགོའི་བཟོ་ལྟ་སྐྲ་འདི་ཁྱད་མཚར་ཤོས་ཤིག་རེད། བྱས་ཙང་ག་ད་ཁྱེད་རང་ཚོ་ཟེར་བ་ད་གཞོན་ནུ་ཆགས་བསྡད་ཡོད་རེད་བཤད་སོང་བ། ང་ཚོ་བོད་མི་རིགས་ཀྱི་ང་ཚོ་མེས་པོ་ཚོས་བཞག་བཞག་པའི་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྙིང་སྟོབས་དེའི་རིགས་ཁྱེད་རང་ཚོ་མུ་མཐུད་ནས་འཁྱེར་བྱས་བཤད་སོང་ཨ། ད་ང་ཚོ་དུས་རབས་21པའི་ནང་བསྡད་ཡོད་རེད། ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། གདན་ས་ཁག་ལ་ཡང་ངས་དེ་ཟེར་བསྡད་ཀྱི་ཡོད། ཐེངས་འདིའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡོ་རོབ་ཁུལ་གྱི་ཆིབས་བསྒྱུར་འདི་ཐོག་མར་སུའེ་ཏེན་ནས་དབུ་འཛུགས་ཀྱིས་ཧོ་ལན། འཇར་མ་ནི། སུད་སི་བཅས་རྒྱལ་ཁབ་བཞིའི་ནང་ཆིབས་བསྒྱུར་གནང་པའི་རིང་དངོས་སུ་བཀའ་ཆོས་ཞུ་མཁན་དང་། བཀའ་སློབ་གསན་དུ་ཕེབས་མཁན་ཁྱོན་བསྡོམས་མི་གྲངས་7000ལྷག་ཙམ་དང་། དེ་བཞིན་དྲ་ལམ་བརྒྱུད་དེ་གསན་གཟིགས་གནང་མཁན་མི་གྲངས་ས་ཡ་2མ་ཟིན་ཙམ་བྱུང་ཡོད་འདུག། རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50འཁོར་བའི་རྗེས་དྲན་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། མཛད་རིམ་ལྟར་ན་རིང་མིན་སྤྱི་ཟླ་10པའི་ཚེས་3ནས་6བར་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་སེར་སྐྱ་མི་མང་ལ་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་བཞིའི་རིང་དབུ་མ་འཇུག་པའི་སྔ་ལོའི་བཀའ་ཆོས་ཀྱི་འཕྲོ་སྐྱོང་མཛད་རྒྱུ་ཡིན་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་Reciprocal Access to Tibet Act་ཞེས་པ་དེ་མོས་མཐུན་གཏན་འབེབས་བྱུང་ཡོད་པ་རེད། I'm proud to yield as much time as he may consume to my colleague, the sponsor of this bill, a great fighter for human rights, Congressman Jim McGovern. དེ་ཡང་རེས་གཟའ་མིག་དམར་ཕྱི་ཟླ་9པའི་ཚེས་25ཉིན་གཏན་འབེབས་བྱས་པའི་ཁྲིམས་འཆར་དེའི་ནང་རྒྱ་ནག་གཞུང་གི་མི་སྣ་དང་དེ་མིན་རྒྱ་མིའི་མི་སེར་ཨ་མི་རི་ཀའི་ནང་སླེབས་རྗེས་རང་དབང་གི་ཐོག་ནས་ཨ་མི་རི་ཀའི་ནང་སྐོར་སྐྱོད་ཆོག་པ། དེ་བཞིན་དུ་ཨ་རིའི་གཞུང་གི་མི་སྣ་དང་གཞུང་འབྲེལ་མིན་པའི་ཚོགས་པའི་མི་སྣ། དེ་བཞིན་གསར་འགོད་པ་དང་ཨ་མི་རི་ཀའི་མི་སེར། དམིགས་བསལ་བོད་པ་ཨ་མི་རི་ཀའི་མི་སེར་བོད་ནང་བསྐྱོད་ཆོག་པ་དགོས་རྒྱུ་གསལ་ཡོད་ཅིང་། གལ་ཏེ་རྒྱ་ནག་གི་ངོས་ནས་དམ་དྲག་མུ་མཐུད་བྱས་ཚེ་ཨ་མི་རི་ཀའི་ངོས་ནས་དོ་དམ་བྱེད་མཁན་གྱི་རྒྱ་མིའི་དཔོན་རིགས་ཁག་ལ་དོ་དམ་གཅིག་མཚུངས་བྱ་དགོས་པ་བརྗོད་འདུག། ཨ་མི་རི་ཀའི་སྤྱི་མཐུན་དང་མང་གཙོ་ཚོགས་པའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་བཏོན་གནང་བའི་ཁྲིམས་འཆར་དེ་ནི་ཨ་མི་རི་ཀའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གཙོ་བྱས་ཏེ་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་རེན་ཌི་ཧ་གྷ་རན་མཆོག་གི་རྒྱབ་སྐྱོར་འོག་བཏོན་པ་ཞིག་ཡིན་པ་རེད། དེའི་སྐོར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་བཀའ་མོལ་ཞུས་པ་ཡིན། བུ་ཆུང་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ། སྤྱི་ཟླ་9པའི་ཚེས་པ་25འི་ཉིན་ཀ་དེ་ད་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་ད་ལྟ་གོང་ལ་ཞུས་པ་ནང་བཞིན་གྲོས་ཆོད་གནད་འགག་ཆེན་པོ་ཅིག་འདུག་བཞག་ཡོད་རེད། བུ་ཆུང་ལགས་ད་འདི་གྲོས་ཆོད་བཞག་པ་འདི་དང་པོ་སྙིང་བསྡུས་ཅིག་གསུངས་གནང་བ་ཡིན་ན་འདི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དང་ཤུགས་རྐྱེན་ག་རེ་ཡོང་གི་རེད། ཕན་ཐོགས་ཟེར་དུས་ཙམ་པ་ད་ཅིག་ཨ་མི་རི་ཀའི་མི་སེར་ཡིན་པ་ཡིན་ནའི་རེད། གཞུང་གི་དཔོན་རིགས་བོད་ནང་ལ་ཐད་ཡག་ལ་སོགས་པ་དང་། ད་ནང་བཞིན་ད་བོད་མི་མང་པོ་ཅིག་ལ་ཡ་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་མང་པོ་ཅིག་བོད་ནང་ལ་ཕེབས་ཡག་ཡོང་གི་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ཤུགས་རྐྱེན་དང་དེ་འདྲས་ག་རེ་ཡོང་གི་རེད། ད་ད་ལྟ་བཀའ་གནང་བ་ནང་བཞིན་ད་ལྟའི་ད་ཁྲིམས་འཆར་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ཡིས་དོན་དག་གཉིས་ཐོག་ནས་ཁེ་ཕན་ཅིག་ཡོད། ཕྱོགས་གཅིག་ནས་ཁྱོན་ཡོངས་ནས་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བ་འདི་འདྲ་མཉམ་ཡོང་ཡག་གི་ད་ལྟ་དཔེར་ན་ཀྲམ་སྲིད་གཞུང་གནང་བཞག་པ་འདིའི་གི་ཆ་རྐྱེན་དང་མཐུན་གྱི་ཡོད་པ་དང་། གང་ལྟར་གལ་ཏེ་རྒྱ་ནག་གཞུང་ནས་ཅིག་ཨ་རིའི་མི་སེར་ཚོ་ཅིག་བོད་ས་ཁུལ་བསྐྱོད་ཡག་གི་མཐོང་མཆན་མ་སྤྲད་པ་ཡིན་པ་ཡིན་ན་ཤུགས་མ་ཐུག་གི་རྒྱ་ནག་གི་དེ་འབྲེལ་ཡོད་ལས་བྱེད་དེ་ཚོ་ཨ་མི་རི་ཀ་ལ་ཡོང་ཡག་མཐོང་མཆན་མ་སྤྲད་ཡག་དེ་འདྲས་ཀྱི་ཆ་ནས་ཅིག་ཐུགས་ཕན་གསོས་པ་གཅིག་ཡོང་བ་རེད། གཉིས་པ་དེ་ལ་ད་ཨ་རིའི་བོད་མི་ཚོ་ལྷག་པར་དུ་ད་ལྟ་མཐོང་མཆན་མ་རག་པའི་སྒང་ལ་ཅིག་དེ་རྒྱ་ནག་གཞུང་ཚབ་དང་གཞུང་ཚབ་ཡན་ལག་དོན་ལ་ཅིག་མཐོང་མཆན་ཞུ་སྒོ་འགྲོ་དུས་རང་ནས་ཨ་རིའི་མི་སེར་ཆགས་ཡིན་པས་ནི་ཡང་བོད་མི་ལ་མི་རིགས་དབྱེ་འབྱེད་བྱས་སྲིད་ཇུས་རེད། ད་འདི་ལ་འགྱུར་བ་འགྲོ་ཐུབ་ཡ་རེ་བ་ཆེ། གང་ལྟར་འདི་གཉིས་བསྡུས་ནས་ཆབ་སྲིད་ཀྱི་ཐོག་ནས་ད་ལྟའི་ཁྲིམས་འཆར་འདིའི་ཐོག་ནས་ཨ་མི་རི་ཀས་ཀྱི་ཡང་བོད་ཐོག་ལ་ཐུགས་སྣང་མུ་མཐུད་ཡོད་པ་དེ་རྒྱ་ནག་ལ་ཆབ་སྲིད་ཀྱི་མངོན་རྟགས་ཆེ་བ་རེད། བུ་ཆུང་ལགས་འདི་གསུང་དུས་ཙམ་པ་ད་ད་ལྟ་གྲོས་ཚོགས་འོག་མའི་ཐོག་ནས་ད་ག་རེ་ཟེར་རེད། འགྲོ་ལམ་དང་ཆ་ཚང་སངས་ཚར་བའི་བཟོ་འདྲ་ཆགས་པ་རེད། ད་ཨ་མི་རི་ཀའི་ནང་ལ་ཁྲིམས་གཏན་འབེབས་བྱེད་དུས་ཙམ་པ་གྲོས་ཚོགས་གོང་མ་ཨ་ནི་གོང་མ་དང་འོག་མ་གཉིས་ཀ་བསྡུར་བྱས་གཉིས་ཀ་མོས་མཐུན་ཡོད་པའི་ཁྲིམས་འཆར་ཅིག་གཏན་འབེབས་བྱས་ན་ཨ་ནི་གཞི་ནས་ཅིག་སྲིད་འཛིན་གྱིས་ད་ཁྲིམས་འཆར་གཏན་འབེབས་གནང་ཡ་ཟེར་གནང་གི་ཡོད་རེད། ཡིན་དུས་ཙམ་པ་ད་གྲོས་ཚོགས་གོང་མའི་གནད་དོན་དེ་ག་འདྲ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་གྲོས་ཚོགས་གོང་མ་ལ་ངོ་སྤྲོད་བྱེད་ཡ་དེ་གྲོས་ཚོགས་འོག་མ་དང་འདྲ་མཉམ་བྱས་བྱས་ད་2017ཟླ་བ་4པ་ལ་ངོ་སྤྲོད་གནང་བ་རེད། ད་ལྟ་ངོ་སྤྲོད་གནང་མཁན་དེ་ག་དེ་གཉིས་ཀ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀ་གི་ཁྲིམས་དོན་ལས་དོན་ཚོགས་ཆུང་གི་ ཚོགས་ཆུང་བརྒྱུད་ནས་རེད། བྱས་ཙང་གྲོས་ཚོགས་གོང་མའི་ད་ལྟ་ཁྲིམས་དོན་ཚོགས་ཆུང་གི་སྒྲོག་ཙེ་ནང་ལ་ཡོད་པ་བཟོ་འདྲ་ཆགས་འདུག་ད་ལྟའི་ཆ་ལ་ གྲོས་ཚོགས་གོང་མའི་གི་ད་ལྟ་ཁྲིམས་འཆར་འདི་ནང་ལ་རྒྱབ་སྐྱོར་གནང་མཁན་བརྒྱད་ཆགས་འདུག་ད་གང་ལྟར་ད་གྲོས་ཚོགས་གོང་མས་ཀྱི་ཡང་འགྲོ་ལུགས་ཐོག་ནས་གཏན་འབེབས་གནང་བྱས། ཚོགས་ཆུང་ནས་ཕར་གྲོས་ཚོགས་གོང་མ་ཆ་ཚང་བྱས་བྱས་གཏན་འབེབས་གནང་ཡག་དེ་ལམ་དེ་ད་འགྲོ་ཡ་ལས་དེ་རེད། ད་ལྟ་གྲོས་ཚོགས་གོང་མའི་ད་ལྟ་ཚོགས་ཆུང་ནས་ད་ལྟ་གཏན་འབེབས་གནང་ཡོད་མ་རེད་པ། ད་ལྟ་ཡོད་མ་རེད། དེ་གཏན་འབེབས་གནང་ཚར་སོང་ན་ཨ་ནི་གཞི་ནས་ཚོགས་ཆེན་ཐོག་ལ་ཕྱིན། ཨ་ནི་གཞི་ནས་གཏན་འབེབས་གནང་དགོས་རེད། ལགས་རེད། གྲོས་ཚོགས་གོང་མ་རང་ནས་བྱས། ད་ཡིན་ནའི་འདི་རེ་བ་ཆེ་ལོས་ཡོད་རེད། ད་ཆབ་སྲིད་ཡིན་པ་ཡིན་ཙང་ཅིག་རེ་བ་ཡོད་མ་རེད་ཞུ་བའི་རྒྱུ་ནས་མི་འདུག་ད་ད་ལྟ་དཔེར་ན་ང་ཚོ་གྲོས་ཚོགས་འོག་མའི་ཉམས་མྱོང་ལ་ཆ་ནས། ཡིན་པ་ཡིན་ནའི་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་གྲོས་ཚོགས་གོང་མའི་གི་འབྲེལ་ཡོད་ད་ཁྲིམས་དོན་ཚོགས་ཆུང་འདི་ཨ་རིའི་ཁྲིམས་ཁང་ཆེན་མོའི་གི་ད་ཁྲིམས་ཞིབ་པ་ཅིག་བསྐོ་ཡག་གི་གནད་དོན་ནང་ལ་ཅིག་ཐུགས་དགོངས་ཡོད་དུས། དུས་ཚོད་ཆ་ནས་ག་འདྲས་བྱས་ཡོད་མ་གཏོགས། གང་ལྟར་ཡང་ཅིག་བྱས་ན། ཁྲིམས་དཔོན་གྱི་གནད་དོན་དེ་མགྱོགས་པོ་ཚར་བ་ཡིན་ན་ཤུགས་མ་གཏོགས་ཡང་དེ་ལ་འགུལ་སྐྱོད་ཐེབས་ཡག་གི་རེ་བ་ཡོད་རེད། དུས་ཚོད་བཙན་འཛིན་བྱེད་ས་ཁ་ཤས་ཅིག་རེད་དོ། ད་ལྟ་གྲོས་ཚོགས་ཚོགས་མུས་རེད། གྲོས་ཚོགས་ད་མ་གྲོལ་གོང་ལ་ཡ་དེ་གནང་གི་རེད། ཡང་མིན་ན་འོས་བསྡུའི་གོང་ལ་ད་སྤྱི་ཟླ་11་པའི་ཚེས་པ་6་ཉིན་ཀ་འོས་བསྡུ་རེད། དེའི་གོང་ལ་ཡ་བུ་ཆུང་ལགས་རྣམ་པ་ཚོ་ད་འདི་ཞུ་གཏུག་གནང་མཁན་གཙོ་བོ་གྲས་ཡིན་དུས། རེ་བ་ག་རེ་གནང་གི་ཡོད། ག་དུས་ཙམ་ཞིག་ད་ང་ཚོའི་རེ་བ་ལ་གང་མགྱོགས་མགྱོགས་ཞུ། འདི་ནས་ད་ལྟ་ཚེས་25་ད་གཟའ་མིག་དམར་ལ་གྲོས་ཚོགས་འོག་མས་གཏན་འབེབས་གནང་ཚར་བའི་རྗེས་ལ་གྲོས་ཚོགས་གོང་མའི་ངོ་སྤྲོད་གནང་མཁན་གཙོ་བོ་སྐུ་ཞབས་མར་ཁོ་རུ་བིའོ་ཁོ་རང་གིས་ཡོངས་གྲགས་ཐད་ནས་མར་གསལ་བསྒྲགས་གནང་ཡ་དང་། གྲོས་ཚོགས་གོང་མ་དེ་ལ་འཚམས་འདྲི་ཞུས་པ་མཉམ་དུ་ད་གྲོས་ཚོགས་གོང་མ་དེ་གང་མགྱོགས་མགྱོགས་གནང་བྱས་སྲིད་འཛིན་སྒྲོག་ཙེ་སྟེང་ལ་བཞག་གི་ཡིན་ཁོ་རང་གསུངས་གནང་སོང་། ད་གྲོས་ཚོགས་གོང་འོག་གཉིས་ཀ་ནས་འདི་གཏན་འབེབས་གནང་ཚར་བ་ཡིན་ན་ཁོ་ཁྲིམས་འཆར་ཆགས་འགྲོ་གི་རེད། ཁྲིམས་འཆར་འདི་ནང་ལོགས་ལ་ཡ་ཁ་སང་གྲོས་ཚོགས་འོག་མའི་ནང་ལ་གསུངས་པ་ནང་བཞིན་རེད། གང་ལྟར་ཅིག་གི་ཐོངས་མཆན་བི་ཟ་མ་སྤྲད་མཁན་ཨ་མི་རི་ཀའི་གཞུང་གི་མི་སྣ་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མི་སྣ་བོད་ནང་ལ་འགྲོ་ཡ་ལ་བཀག་འགོག་བྱེད་མཁན་འདི་ཚོ་ལ་ཡ་ཨ་ནི་དམིགས་བསལ་དམ་དྲག་བྱེད་ཀྱི་ཡིན་གསུངས་ཤག་ཡོང་གི་རེད་པ། འདི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ནས། འདི་ཡོང་དགོས་ཀྱི་རེད། གང་ཡིན་ཟེར་ན་ཁྲིམས་ལུགས་ཆགས་པའི་ད་ལྟ་འདིར་ཁྱད་པར་ག་རེ་ཟེར་ན། སྤྱིར་བཏང་གྲོས་ཆོད་དང་ཁྲིམས་ཡིག་འདི་ལ་ཁྱད་པར་ཡོད་རེད། ད་ལྟ་འདི་ཁྲིམས་ཡིག་གི་ཅིག་ཡིག་ཆ་ཅིག་རེད། འདས་པའི་བོད་ཐོག་ལ་ཡིག་ཆ་མང་པོ་ཅིག་གྲོས་ཆོད་ཀྱི་ཡིག་ཆ་ཅིག་རེད། བྱས་ཙང་ཁྲིམས་ཡིག་འདི་གཏན་འབེབས་ལག་བསྟར་བྱེད་དགོས་ཀྱི་རེད། འདི་བྱས་པ་མ་ཚད་ད་ལྟ་དཔེར་ན་དེ་དང་འབྲེལ་བ་ཡོད་པའི་མེག་ནེ་ཊི་སི་ཀི་ཟེར་ཡ་དེ་ལག་བསྟར་གནང་བཞིན་པ་རེད། ཨ་རིའི་འཛིན་སྐྱོང་ཐོག་ནས། བུ་ཆུང་ལགས། ད་འདི་ད་ལྟ་འདས་པའི་དུས་ཡུན་གྱི་ནང་ལོགས་ལ་ད་ཁ་སང་གྲོས་ཚོགས་འོག་མའི་ནང་ལ་གཏན་འབེབས་བྱས་པ་འདི་རྣམ་པ་ཚོའི་གཟིགས་ཕྱོགས་ཀྱི་ཐོག་ནས་གཅིག་གི་བོད་དོན་རང་ལ་ཡང་དམིགས་བྱས། ཨ་ནི་ད་གཙོ་བོ་དེ་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་གསུང་ཡ་དེ་རེད་ཤག་ཡིན་དུས་ཙམ་པ་གཅིག་བོད་དོན་ཐོག་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ནས་གཅིག་གི་ཁྲིམས་འཆར་གྱི་གཏན་འབེབས་གནང་པ་ཆེ་ཤོས་གཅིག་ལ་ངོས་འཛིན་གནང་གི་ཡོད་ན་མེད་ན། དེ་འདྲ་གནང་ན་འགྲིག་གི་ཡོད་ན། འདས་པའི་ལོ་འགའ་ཤས་རིང་གནང་ན་འགྲིག་གི་རེད། ཡིན་པ་ཡིན་ན་འདིའི་གོང་ལ་དཔེར་ན་ཆ་བཞག་པ་ན་2002་ལོར་བོད་དུ་སྲིད་བྱུས་ཁྲིམས་ཡིག་ཟེར་ཡ་དེ་རྒྱ་ཆེ་ཆེ་རེད། དེ་ནས་2007་ལོར་རྒྱལ་བ་རིན་པོ་ཆེ་ལ་གསེར་གྱི་གཟེངས་རྟགས་ཀྱི་འབུལ་ཡག་གི་དེའི་གྲོས་ཆོད་ད་ཁྲིམས་འཆར་ཅིག་ཆགས་བསྡད་པ་དེ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཚོའི་རྗེས་ལ་ཕལ་ཆེར་ད་ལྟའི་དེ་ད་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ། ཁོང་རྣམས་ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་མ་འོངས་འོས་བསྡུ་ཐེངས་གཅིག་རང་གི་ཐོག་འགྲོ་རྒྱུའི་འོས་བསྡུའི་སྒྲིག་གཞི་བཟོ་བཅོས་ཀྱི་ཁྲིམས་འཆར་དེ་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་བསྣམས་ཕེབས་པ་ལྟར་སྤྱི་འཐུས་གྲོས་ཚོགས་ནང་རྒྱབ་སྐྱོར་ཐོབ་མེད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018་ཟླ་བ་8་པའི་ཚེས་25་གྲོས་ཚོགས་ཀྱི་ལས་ཉིན་བདུན་པའི་ཐོག་བཀའ་ཤག་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ལ་བཟོ་བཅོས་ཁྲིམས་འཆར་བསྣམས་ཡོད་པ་དེ་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་དགོས་པའི་ཚོགས་གཙོ་མཆོག་གིས་ལམ་སྟོན་ཕེབས་པ་གཞིར་བཟུང་བཀའ་ཤག་ནས་བཅའ་ཁྲིམས་དོན་ཚན་97་ནང་གསེས་གཉིས་པ་ཀ་བ་ལ་བསྐྱར་བཅོས་ཀྱི་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་བཏོན་གནང་བ་དེའི་ནང་དངོས་གཞིའི་གྲུབ་འབྲས་ཞེས་པའི་ཚབ་ཏུ་འོས་བསྡུའི་གྲུབ་འབྲས་ཞེས་བསྐྱར་བཅོས་བསྣམས་ཕེབས་འདུག་པས། དེའི་ཐོག་ལ་སྲིད་སྐྱོང་མཆོག་གིས་ཁྲིམས་འཆར་བཏོན་དགོས་དོན་དང་འབྲེལ་བའི་སྐོར་ལ་འགྲེལ་བརྗོད་གནང་གསལ་དུ། རྒྱལ་ཁབ་མང་པོའི་ནང་འོས་བསྡུ་དུས་ཡུན་ཐུང་ཐུང་ཞིག་གི་ནང་བྱེད་ཀྱི་ཡོད་པ་བཞིན། ང་ཚོས་དེ་ལྟར་བྱེད་ཐུབ་ན་རྒྱ་ཕྱོགས་ནས་ཐེ་བྱུས་བྱེད་ཡག་གི་གོ་སྐབས་ཉུང་བ་ཡོད་པའི་དགེ་མཚན་དང་། ཡང་དེ་སྔའི་སྔོན་འགྲོ་དང་དངོས་གཞིའི་གྲུབ་འབྲས་ལ་ཁྱད་པར་ཕྱིན་མེད་སྟབས། འོས་ཤོག་ཐེངས་གཅིག་རང་ཐོག་འགྲོ་ན་དགེ་མཚན་ཆེ་བ་ཡོད་ཅེས་གསུངས་གནང་སོང་། དེ་ཡིན་དུས་ཐེངས་གཅིག་བླུགས་པ་དང་ཐེངས་གཉིས་བླུགས་པ་ལ་སྲིད་སྐྱོང་གི་འོས་བསྡུ་ལ་འགྱུར་བ་མེད་ན། སྤྱི་འཐུས་ཀྱི་འོས་བསྡུ་ལ་འགྱུར་བ་མེད་ན། ཨ་ནི་ཐེངས་གཅིག་བླུགས་གཉིས་བླུགས་པ་ལ་ཁྱད་པར་ག་རེ་འདུག་ཞུ་ཡ་དེ་རེད་ད། ཐེངས་གཅིག་བླུགས་པ་ཡིན་ན་ད་ལྟ་བར་དུ་འགྲིག་བསྡད་འདུག་བ། ད་ཐེངས་གཉིས་བླུགས་པ་ལ་བརྟེན་ནས་གཅིག་གཉིས་འགྱུར་བ་ཕྱིན་ཤག་གསུང་གི་ཡོད་རེད། དེ་ཏན་ཏན་གསུང་ཆོག་གི་རེད་བསམ་གི། ཡིན་ནའི་བརྒྱ་ཆ་10་20་རེད། ཡིན་ནའི་ཐེངས་གསུམ་བླུགས་པ་ཡིན་ནའི་གཅིག་གཉིས་འགྱུར་བ་འགྲོ་གི་རེད། ཐེངས་བཞི་བླུགས་པ་ཡིན་ནའི་གཅིག་གཉིས་འགྱུར་བ་འགྲོ་གི་རེད། དེ་སོང་ཙང་གྲུབ་འབྲས་ལ་འགྱུར་བ་འགྲོ་མེད་ན་ཐེངས་གཉིས་ག་རེ་ཞིག་བླུགས་གནང་གས་ཟེར་དེ་རེད། སྐབས་དེར་སྤྱི་འཐུས་མང་པོ་ཞིག་ནས་བགྲོ་གླེང་ནང་ཆ་ཤས་བཞེས་ནས། ད་ལྟའི་བཀའ་ཤག་གི་ཁྲིམས་འཆར་འདིའི་ནང་རང་འགུལ་དང་བླངས་དང་དམིགས་འཛུགས་རྒྱབ་སྐྱོར་གྱི་ཆ་རྐྱེན་བཟོས་ཡོད་པ་དེ་ཡིས་རྙོག་གླེང་ཆེ་རུ་འགྲོ་གཞི་ཡོད་པ་སོགས་ཀྱི་སྐྱོན་གནད་མང་དག་འདུག་ན། དེ་སྔོན་ཆེད་འཛུགས་ཚོགས་ཆུང་གི་སྙན་ཐོའི་ནང་མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་ཞུས་པ་དེའི་ནང་སྔོན་འགྲོ་དང་དངོས་གཞི་གཉིས་ཡོད་པའི་ཐོག་དུས་ཚོད་ཐུང་རུ་གཏོང་དགོས་ཀྱི་འདུག་ཞེས་པའི་བསམ་ཚུལ་གཞིར་བཟུང་འགྲོ་དགོས་ཀྱི་འདུག་གསུངས་ནས། ཁྲིམས་འཆར་ལ་རྒྱབ་སྐྱོར་ཞུ་ཐབས་མི་འདུག་ཅེས་གསུང་མཁན་ཁག་ཅིག་བྱུང་སོང་། འོས་བསྡུ་མ་ཚར་བར་དུ་ཡང་བཀའ་ཤག་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་བློ་གཟུ་བོར་གནས་པའི་ཐོག་ནས་བསྡད་དགོས་རེད་བསམ་གྱི་འདུག་ས་གནས་ནང་ལོགས་ལ་ཡིན་པས་ནི་ས་གནས་འགོ་འཛིན་ཁག་ཅིག་འདི་ལ་ཡང་རྒྱབ་སྐྱོར་ཡོད། ཕ་གི་ལ་རྒྱབ་སྐྱོར་ཡོད་དེ་འདུག་རྣམ་པ་འདྲ་བོ་ཞིག་ཐོན་སོང་བསམ་སོང་། མང་ཚོགས་ནང་ལོགས་ལ་ཡིན་པས་ནི་འོས་བསྡུ་ཁ་ལོ་བསྒྱུར་ཡག་འདི་འདྲའི་གནས་ཚུལ་བྱུང་སོང་། འདི་རྩ་བ་ཉིད་ནས་ཏག་ཏག་བསྡད་མ་སོང་བསམ་བསམ་འདྲ་ཞིག་ཏན་ཏན་བྱུང་སོང་། དེ་ཡིན་དུས་སྲི་ཞུ་བ་འདི་སྲི་ཞུ་བ་ནང་བཞིན་ཅིག་གང་བཀའ་བློན་ནས་བྱས་ཀྱི་མ་གི་གཞི་རིམ་ལ་ཡ་ཕྱག་ལས་གནང་མཁན་ཚང་མ་གིས་འོས་བསྡུ་ནང་ལོགས་ལ་ཡ་ད་སོ་སོ་འོས་བླུག་ཡག་གི་འོས་འཕེན་ཡག་གི་ཐོབ་ཐང་ཡོད་རེད་དེ། འདི་ཆབ་སྲིད་ཀྱི་ལག་ཆ་ནང་བཞིན་བེད་སྤྱོད་མ་བྱེད་པའི་ཐོག་ནས་འདི་གནང་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་འོས་བསྡུ་ཚར་ཚར་ནས་རྒྱལ་ཁ་ཐོབ་ཚར་བའི་རྗེས་ལ། རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡ་ཞབས་བཀྱག་གནང་ཡས། ལོ་གནས་རིམ་གནང་ཡས། རྒྱབ་སྐྱོར་མ་བྱེད་མཁན་དང་དེ་གའི་ཚང་མ་ལ་ཡ་ཟུར་ལ་ཕར་བཞག་ཡས། རེད་བ། གནས་དབྱུང་བཏང་ཡས་ལ་སོགས་པའི་གནས་ཚུལ་གྱི་རྫོགས་རྒྱུ་མེད་པའི་རྙོག་དྲ་དེ་འདི་ནས་བྱུང་བ་རེད་བསམ་པ་དྲན་གྱི་འདུག་ཡང་བཀའ་ཤག་གི་ཁྲིམས་འཆར་ལ་དགེ་མཚན་འདུག་སྔོན་འགྲོ་དང་དངོས་གཞི་མེད་པའི་ཐོག་ནས་འོས་ཤོག་གཅིག་རང་ཐོག་ནས་འགྲོ་ན་ཡག་པོ་འདུག་གསུངས་ནས་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གཅིག་བྱུང་སོང་། འོས་གཅིག་དང་གཉིས་ཀྱི་ནང་ནས་འོས་གཅིག་བྱེད་ཡ་དེ་ལ་ཡ་དགེ་མཚན་ཆེན་པོ་གཅིག་འདུག་སྔན་མ་ཡང་མཐོང་བསྡད་ཀྱི་ལོ་འདུག་ལ། ད་ལྟ་ཡང་ད་ག་རང་མུ་མཐུད་ནས་མཐོང་བསྡད་ཀྱི་ཡོད། དེ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་བྱས་པ་ཡིན་ན། ད་ད་ལྟ་ང་ཚོ་འོས་གཉིས་ཀྱི་སྐབས་སུ་ད་དཔེར་ན་ང་ཚོ་2016སྐབས་སུ་གནས་ཚུལ་ཅིག་བྱུང་བ་རེད། འདི་སྒྲིག་གཞི་སྐྱོན་མ་རེད་ཟེར་གྱི་ཡོད་རེད། གང་ཟག་གི་སྐྱོན་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ང་ཚོ་ཁྲིམས་སྒྲིག་ག་རེ་འདྲ་བོ་ཅིག་བཟོས་པ་ཡིན་ན་ཡང་། ཁོ་གནས་ཚུལ་ཅིག་བྱུང་ནས་གླེང་གཞི་ཅིག་བྱུང་ནས་དེ་ལ་བརྟེན་ནས་ཁྲིམས་སྒྲིག་བཟོ་དགོས་ཀྱི་ཡོད་ཡིན་དུས། ད་ལྟའི་ཆ་ལ་འདི་ལ་ཡ་གནས་སྟངས་གླེང་གཞི་དེ་ལ་བརྟེན་ནས་ང་ཚོས་ཁྲིམས་སྒྲིག་བཟོ་བཅོས་རྒྱག་དགོས་ཡ་དེ་གནད་འགག་ཅིག་ཏུ་ཆགས་ཀྱི་འདུག་སྤྱི་འཐུས་རྣམ་པས་བགྲོ་གླེང་ནང་ཆ་ཤས་བཞེས་གྲུབ་མཚམས་བཀའ་ཤག་གིས་གསལ་བཤད་སྙིང་བསྡུས་གནང་སྟེ་སྤྱི་འཐུས་ཚོགས་གཙོ་མཆོག་གིས། སྤྱི་འཐུས་རྩ་འབོར་བརྒྱ་ཆ་2ཡན་གྱི་རྒྱབ་སྐྱོར་དགོས་དུས་སྤྱི་འཐུས་30གི་རྒྱབ་སྐྱོར་དགོས་ཀྱི་རེད། འདི་གཏན་འབེབས་བྱས་པ་ལ་དང་པོ་རྒྱབ་སྐྱོར་གནང་མཁན་ཕྱག་རྐྱོང་གནང་། གཅིག་བྱས། འདི་ཡིན་དུས་བཅའ་ཁྲིམས་བསྐྱར་བཅོས་དེ་ཡིག་ཆ་36པ་དེ་ཟགས་པ་ཡིན། དེ་ཟགས་པའི་རྐྱེན་གྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཐེངས་གཅིག་གི་ད་ལྟ་འོས་བསྡུ་སྒྲིག་གཞི་བཟོ་བཅོས་དེ་ཚང་མ་མར་རང་བཞིན་གྱིས་ཟགས་འགྲོ་གི་རེད་ཟེར་ཞུ་ཡ་ཡིན། བཀའ་ཤག་གིས་འོས་ཤོག་ཐེངས་གཅིག་རང་ཐོག་འགྲོ་དགོས་པའི་བཟོ་བཅོས་ཁྲིམས་འཆར་དེ་ཕྱིན་མེད་པར་སོང་། ཆེད་འཛུགས་ཚོགས་ཆུང་གི་བསྐྱར་བཅོས་ཁྲིམས་འཆར་དེའི་ཐོག་བགྲོ་གླེང་གིས་གཏན་འབེབས་གནང་རྒྱུ་ཡིན་པ་རེད། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྩ་བའི་ད་རེས་ཀྱི་སྤྱི་ཟླ་9པའི་གྲོས་ཚོགས་འདི་ནི་འཛིན་སྐྱོང་ལས་ཁུངས་ཁག་སོ་སོའི་ཁྱབ་ཁོངས་དང་བཅས་པའི་ལོ་འཁོར་མོའི་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་གྱིས་བགྲོ་གླེང་དང་བཀའ་འདྲི་བཀའ་ལན་སོགས་གནང་རྒྱུའི་དུས་ཚོད་ཅིག་ཡིན་པ་རེད། འོན་ཀྱང་ཕྱི་ཟླ་9པའི་ཚེས་18ནས་28བར་མུ་མཐུད་འཚོགས་རྒྱུའི་གྲོས་ཚོགས་འདིའི་ཐོག་ལ་འོས་བསྡུ་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་དང་དེ་དང་འབྲེལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་གསེས་ཁག་ཅིག་ལ་བསྐྱར་བཅོས་ཀྱི་ཁྲིམས་འཆར་མང་དག་ཅིག་བསྣམས་ཕེབས་ཡོད་ཀྱང་། གྲོས་ཚོགས་འཐུས་མི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མ་ཐོབ་པར་ཁྲིམས་འཆར་མང་པོ་རང་བཞིན་གྱིས་ཟགས་པའི་གནས་ཚུལ་ཡང་བྱུང་བཞིན་ཡོད་འདུག་ཨ་མི་རི་ཀའི་ཆབ་སྲིད་ལམ་སྟོན་ཚོགས་པ་གནད་འགག་ཅན་ཞིག་གིས་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཞུ་དགོས་པ་དང་། རྒྱ་ནག་གཞུང་ལ་བོད་རྒྱ་འབྲེལ་མོལ་ནང་ཞུགས་དགོས་པའི་གནོན་ཤུགས་སྤྲད་དགོས་སྐོར་གསལ་བའི་ཉམས་ཞིབ་ཀྱི་སྙན་ཐོ་ཞིག་བཏོན་འདུག་དེ་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཆགས་པའི་The Heritage Foundation དགེ་རྩ་ལས་ཁང་གིས་ཨ་མི་རི་ཀ་དང་རྒྱ་ནག་བོད་བཅས་ཀྱི་སྐོར་ལ་ཆབ་སྲིད་ཉམས་ཞིབ་ཀྱི་སྙན་ཐོ་ཤོག་གྲངས་14ཅན་ཅིག་འདོན་སྤེལ་གནང་བའི་ནང་། ཉམས་ཞིབ་པ་ཨོ་ལི་ཝི་ཡ་ཨ་ནོས་ལགས་ཀྱིས། ཨ་མི་རི་ཀར་བོད་ཀྱི་རང་དབང་གོང་འཕེལ་མུ་མཐུད་གཏོང་དགོས་ཞེས་པའི་ནང་། ཨ་རིའི་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་དབར་དོན་དམ་གྱི་གྲོས་མོལ་ཡོང་ཐབས་གནང་དགོས་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་གོང་མ་ཚོས་གནང་བ་བཞིན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་དགོས་པ་མ་ཟད། ཕྱི་ལོ་2019ལོར་འཚོགས་རྒྱུའི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཆེས་མཐོའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཐོག་ལ་དམིགས་བསལ་གདན་འདྲེན་ཞུ་དགོས་པ་བཀོད་ཡོད་པ་རེད། ཡང་ཉམས་ཞིབ་ཀྱི་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གི་དཔོན་རིགས་ཀྱི་ཁྲོད་ནས་བོད་ནང་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་མཁན་གཙོ་གྲས་ཁྲེན་ཆོན་ཀོ་དང་དེ་འབྲེལ་གྱི་རྒྱ་རིགས་དཔོན་རིགས་རྣམས་ལ་དམ་དྲག་བཀག་འགོག་བྱེད་དགོས་ཤིང་། པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་གཞན་ཡང་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་པའི་རེ་འདུན་བཏོན་པ་མ་ཟད། ཨ་མི་རི་ཀའི་གཞུང་གི་ངོས་ནས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་བསྐོ་དགོས་སྐོར་ཡང་འཁོད་ཡོད་པ་རེད། རྩ་བའི་The Heritage Foundation ཚོགས་པ་དེ་ནི་ཨ་མི་རི་ཀའི་ནང་ཆབ་སྲིད་སློབ་སྟོན་ཕུལ་མཁན་གྱི་ཚོགས་པ་གནད་འགག་ཅན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྟེ་གནས་ཝེ་ཊི་ཀན་དང་རྒྱ་ནག་གཞུང་གཉིས་དབར་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཐད་ལོ་ངོ་67རྗེས་སུ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གྲོས་མཐུན་ལ་མིང་རྟགས་བཀོད་ནས་མོས་མཐུན་བྱུང་ཡོད་ན་ཡང་། རྒྱ་ནག་གི་ཆོས་དད་རང་དབང་ལ་ལྟ་ཞིབ་བྱ་མཁན་ཨ་མི་རི་ཀའི་ནང་ཆགས་པའི་ཚོགས་པ་China Aid་ཞེས་པས་མི་འདོད་པའི་རྣམ་འགྱུར་བསྟན་པ་མ་ཟད། ཚོགས་པ་དེའི་གཙོ་འཛིན་སྐུ་ཞབས་བོབ་ཧྥུ་ལགས་ནས། འདི་ནི་ཕྱི་ལོ་1940གྲངས་ནང་འཇར་མན་ཧིޓ་ལར་གྱིས་ཇིའུ་མི་རིགས་དམར་གསོད་བཏང་བའི་བྱ་སྤྱོད་འདྲ་པོ་ཆགས་སྲིད་པར་འགྲེལ་བརྗོད་གནང་ཞིང་། ཁོང་གིས་རྒྱ་ནག་གཞུང་དང་ཝེ་ཊི་ཀན་དབར་བཞག་པའི་ཆིངས་གྲོས་དེས། རྒྱ་ནག་གི་མི་སེར་ཚོའི་ཆོས་དད་རང་དབང་སྲུང་སྐྱོབ་ཡོང་རྒྱུར་ཕན་ཐོགས་གང་ཡང་ཡོང་རྒྱུ་མིན་པའི་དགོངས་ཚུལ་གསུངས་འདུག། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་འབྲས་ལྗོངས་ནང་གནམ་ཐང་གསར་པ་དབུ་འབྱེད་གནང་བ་དང་། ས་གནས་དེའི་ནང་གི་བོད་མི་དང་ཡུལ་པ་ཚོས་གསུངས་ན། གནམ་ཐང་གསར་པ་དེས་ས་གནས་ནང་ཡུལ་སྐོར་འགྲིམ་འགྲུལ་བ་ལས་སླ་རུ་ཡོང་རྒྱུ་མ་ཟད། ས་གནས་ཀྱི་ཚོང་ལས་འཕེལ་རྒྱས་འགྲོ་རྒྱུར་ཕན་ཐོགས་ཡོང་བའི་ཡིད་ཆེས་བྱེད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་བཏང་པ་དེ་གཟིགས་རོགས་གནང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་ནས་འབྲས་ལྗོངས་ནང་གི་གནམ་ཐང་གསར་པ་ཐོག་མ་དེ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་31སར་ཡོད་པའི་པག་སྐྱོང་ཞེས་པའི་ས་གནས་སུ། པག་སྐྱོང་གནམ་གྲུ་ཐང་གསར་རྒྱག་གི་ལས་གཞི་ཡོངས་སུ་གྲུབ་ནས། ཟླ་བ་འདིའི་ཕྱི་ཚེས་24ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་ནས་གནམ་ཐང་དེ་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་སྲིད་བློན་མོ་དི་མཆོག་ནས་གནམ་ཐང་དབུ་འབྱེད་དང་འབྲེལ་མང་ཚོགས་ལ་གསུང་བཤད་གནང་སྐབས། ཁོང་ནས་འབྲས་ལྗོངས་ཀྱི་མཛེས་སྡུག་ལྡན་པའི་ཡུལ་ལྗོངས་དང་། ཁུལ་དེར་གནས་སྡོད་ས་གནས་ཡུལ་མི་དང་དེ་དང་འབྲེལ་བའི་རིག་གཞུང་དང་རྒྱུན་སྲོལ་ཕྱུག་པོ་རྣམས་ལ་ཡི་རངས་བསྔགས་བརྗོད་ཞུས་པ་དང་སྦྲགས། ཁོང་ནས་ད་རེས་འབྲས་ལྗོངས་མི་མང་ལ་གནམ་ཐང་གསར་པ་དེ་ཕྱག་རྟགས་ཀྱི་ཚུལ་དུ་འབུལ་ཡོད་སྐོར་ཁོང་ནས་གསུངས་ཡོད་པ་རེད། सिक्किम का, आप सभी का पहला पाक्योंग एयरपोर्ट आपको भेंट करता हूं। དེ་བཞིན་ཡང་ཁོང་ནས་ད་རིང་གི་ཉིན་མོ་ནི་འབྲས་ལྗོངས་མངའ་སྡེའི་ནང་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་མ་ཟད། རྒྱ་གར་རྒྱལ་ཁབ་ཀྱི་ཆེད་དུའང་དུས་ཚིགས་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། གང་ཡིན་ཟེར་ན། ད་རེས་པག་སྐྱོང་གནམ་ཐང་དབུ་འབྱེད་གནང་པའི་རྗེས། རྒྱ་གར་རྒྱལ་ཡོངས་ནང་གནམ་ཐང་འཛུགས་སྐྲུན་ལེགས་གྲུབ་བྱུང་བ་ཁྱོན་བསྡོམས་100ཐམ་པ་ཏག་ཏག་ཟིན་གྱི་ཡོད་པ་ཁོང་ནས་གསུངས་ཡོད་པ་རེད། ये एयरपोर्ट खुलने के बाद पूरे हिंदुस्तान में 100 एयरपोर्ट, 100 एयरपोर्ट्स काम करने लग गए हैं। ཡང་སྲིད་བློན་མོ་དི་མཆོག་ནས་ད་རེས་འབྲས་ལྗོངས་ནང་གནམ་ཐང་གསར་པ་དེའི་བརྒྱུད་མངའ་སྡེའི་ནང་ཡུལ་སྐོར་སྤྲོ་འཆམ་པ་སྔར་ལས་མང་བ་བསྐྱོད་ཐུབ་པ་དང་། དེའི་རྐྱེན་པས་མངའ་སྡེའི་ནང་དཔལ་འབྱོར་ཡར་རྒྱས་དང་། ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་ལ་ལས་ཀའི་གོ་སྐབས་བསྐྲུན་རྒྱུ་དང་། འབྲས་ལྗོངས་ནས་རྒྱ་གར་གྱི་རྒྱལ་ས་ཆེ་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲུལ་བཞུད་བྱེད་རྒྱུ་སྟབས་བདེ་རུ་ཕྱིན་ཡོད་སྐོར་ཁོང་ནས་གསུངས་ཡོད་པ་རེད། འདས་པའི་ལོ་བཞིའི་ནང་རྒྱ་གར་དབུས་གཞུང་ནས་རྒྱ་གར་བྱང་ཤར་ཁུལ་གྱི་མངའ་སྡེ་རྣམས་གལ་ཆེ་དོན་ཆེར་བརྩིས་པའི་ཐོག་མངའ་སྡེའི་ནང་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་དང་། འབྲས་ལྗོངས་མངའ་སྡེ་ལྟ་བུ་ཆ་མཚོན་ན། རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། མེ་འཁོར་འགྲུལ་ལམ་དང་གཞུང་ལམ་གསར་རྒྱག་དང་། གཞན་འཛུགས་སྐྲུན་མང་པོ་ཞིག་གི་ཐོག་རྒྱ་གར་དབུས་གཞུང་ནས་དཔལ་འབྱོར་གྱི་འགྲོ་གྲོན་རྒྱ་ཆེ་ཞིག་བཏང་ཡོད་པ་དང་། སྲིད་བློན་མོ་དི་མཆོག་གིས་ད་རེས་འབྲས་ལྗོངས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཕེབས་པ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། འབྲས་ལྗོངས་པག་སྐྱོང་གནམ་ཐང་གསར་རྒྱག་གི་ལས་གཞི་དེ་ཐོག་མར་ཕྱི་ལོ་2009ལོ་ནས་དབུ་འཛུགས་གནང་ཡོད་པ་དང་། གནམ་ཐང་འདིའི་རྒྱ་ཁྱོན་ས་ཆ་ཨེ་ཀར་200ལྷག་དང་། རྒྱ་མཚོ་ནས་མཐོ་ཚད་ཕི་ཊི་4500ལྷག་ཡོད་ཅིང་། ད་བར་ལས་གཞི་འདིའི་ཐོག་ཁྱོན་འགྲོ་གྲོན་རྒྱ་གར་སྒོར་མོ་ས་ཡ་6000ལྷག་ཕྱིན་ཡོད་པ་དང་། འདི་ལོའི་སྤྱི་ཟླ་10པའི་ཚེས་4ནས་རྒྱ་གར་གྱི་རྒྱལ་ས་ཀོལ་ཀ་ཏ་དང་གོ་ཧ་ཊི་བཅས་སུ་འགྲུལ་པ་ཕར་འགྲོ་ཚུར་འོང་གི་མཐུན་རྐྱེན་དངོས་སུ་བསྐྲུན་རྒྱུ་དང་། དེ་ནས་རིམ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཁྱིམ་མཚེས་རྒྱལ་ཁབ་འབྲུག་བལ་ཡུལ་དང་ཐའི་ལེན་བཅས་སུ་མཐུད་ཐབས་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་ཀེ་ར་ལ་མངའ་སྡེ་ནང་ཆུ་ལོག་གི་གོད་ཆག་ཕོག་པ་རྣམས་ལ་ཞལ་འདེབས་བསྡུ་རུབ་ཞུས་པ་དེ་དག་ས་གནས་སུ་དངོས་སུ་བཅར་ཏེ་འབྲེལ་ཡོད་ལས་ཁུངས་ཁག་ལ་ཕུལ་འདུག། རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེ་ནང་འདས་པའི་ཟླ་བའི་ནང་ཆུ་ལོག་གི་གནོད་འཚེ་ཆེན་པོ་བྱུང་ནས་མི་རྒྱུ་ཟོག་གསུམ་ལ་དོ་ཕོག་ཆེན་པོ་ཐེབས་ཡོད་པར་བརྟེན། རྒྱ་གར་ལྷོ་ཕྱོགས་ནས་སེ་ར་བྱེས་སྨད་གཉིས་དང་རྙིང་མའི་རྣམ་གྲོལ་གླིང་། དེ་བཞིན་ས་གནས་བུད་མེད་ཚོགས་པ་སོགས་ནས་ཟས་གོས་གཉིས་ཀྱི་ཞལ་འདེབས་བསྡུ་རུབ་ཀྱིས་གོད་ཆག་བྱུང་བའི་ས་གནས་སུ་དངོས་སུ་བཅར་ནས་འབྲེལ་ཡོད་ཁག་ལ་ཕུལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012ཟླ་བ་6་པའི་ཚེས་2་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། ཆབ་སྲིད་ནང་ལྐོག་ཟ་རུལ་སུངས་ཀྱིས་མཚོན་པའི་གནས་ཚུལ་མང་པོ་ཞིག་ཡོང་ཡ་དེ་ནང་སེམས་ཀྱིས་ཕུང་བའི་རྐྱེན་གྱིས་ཡིན་སྟབས། ཆབ་སྲིད་གཙང་མ་བཟོ་ཡ་དེ་ཆོས་ཕྱོགས་ཐོག་ནས་ཡོང་ཡ་ཞིག་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཆོས་ཡག་པོ་ཅིག་རང་མ་ཤེས་པ་ཞིག་ཚོད་ལ་མ་ཚོད་བྱས་ནས་ག་ཟེར་གི་ཟེར་ཡ་དེ་རེད། ཨོ་ད་ལས་འབྲས་རེད་བྱ་གལ་ཡོད་མ་རེད་ཟེར་ལྐུགས་པའི་སྐད་ཆ་རེད་པ་དེ། ཤེས་སོང་ཨ། ཨ་ནི་བླ་མ་དཀོན་མཆོག་གིས་སྐྱབས་ཀྱི་རེད། ང་ཚོ་ག་གེ་བྱེད་དགོས་མ་རེད་ཟེར་ན་ལྐུགས་པའི་སྐད་ཆ་རེད་པ་དེ་རེད། ཤེས་སོང་ཨ། ཆབ་སྲིད་དེ་ཆབ་སྲིད་རེད་པ། བདེན་པ་འདི་འདུག་དེ་རིང་ཁ་སང་ད་གང་ལྟར་ཆབ་སྲིད་པའི་མི་སྣའི་ནང་ལ་ཡ་ལྐོག་ཟ་རུལ་སུངས་ག་ཚོད་འདུག་ག། དྲང་པོ་མེད་པའི་གནས་ཚུལ་ག་ཚོད་འདུག་ག། འདི་གི་དེ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པའི་ཡ་རབས་ཀྱི་ཕོངས་པ་ཡིན་ཙང་གནས་ཚུལ་བྱུང་བ་རེད་བ། ཆབ་སྲིད་གཙང་མ་བཟོ་མཁན་དེ་ཆོས་ཕྱོགས་ཐོག་ནས་ཡོང་དགོས་རེད་མ་གཏོགས་ཁྲིམས་ཀྱིས་བཟོ་ཐུབ་ཀྱི་མ་རེད། པུ་ལི་སིས་བཟོ་ཐུབ་ཀྱི་མ་རེད། འཛམ་གླིང་རྒྱལ་ཚོགས་ཀྱིས་བཟོ་ཐུབ་ཀྱི་མ་རེད། ཆབ་སྲིད་གཙང་མ་ཡོང་ཡ་དེ་ནང་སེམས་རྒྱུད་དུལ་བའི་སྒོ་ནས་ཆབ་སྲིད་གཙང་མ་བཟོ་དགོས་རེད་བ། ཁ་སང་ཟླ་ཉིན་རེད། ད་རྒྱ་གར་རྒྱལ་ཡོངས་ཀྱི་ཡུ་ནི་ཝར་སི་ཊི་མང་པོ་ཅིག་གིས་ཁོ་རང་ཚོའི་སློབ་ཕྲུག་གི་ཚོགས་པ་ཞིག་འདུག་ག། ཁོ་ཚོ་མ་གིའི་པུ་ན་ལ་ཡང་ཟླ་ཉིན་ཚོགས་འདུ་ཚོགས་བྱས་ང་ཡོང་རོགས་བྱེད་ཟེར། ཐོག་མར་ང་ཡོང་རོགས་བྱེད་ཟེར་ནས་སྐད་བཏང་མཁན་ཁོ་ཚོའི་གྲས་ཀྱིས་ཁོ་ཚོ་བས་ཆབ་སྲིད་འབྲེལ་བ་ཁྱོན་ནས་མེད། ཆབ་སྲིད་པའི་བཙོག་པ་རེད་ཤག། ཨ་ནི་ཁོ་ཚོ་བས་ཆབ་སྲིད་ཁྱོན་འབྲེལ་བ་བྱེད་ཀྱི་མེད་ཟེར། འདི་ནོར་བ་རེད་ད་བྱས་ཡིན། རྒྱ་གར་གྱི་ཆབ་སྲིད་བཙོག་པ་འདི་གཙང་མ་སུས་བཟོ་གི་རེད། ཁྱེད་རང་ཚོ་རྒྱ་གར་རེས་བཟོ་རྒྱུ་རེད་མ་གཏོགས་གཞན་དག་ཅིག་གིས་བཟོ་མཁན་ཡོང་གི་མ་རེད་ད། བྱས་ཙང་གི་ཆབ་སྲིད་བཙོག་པ་གཙང་མ་བཟོ་བ་ལ་ཁྱེད་རང་ཚོ་ཆབ་སྲིད་ནང་ལ་ཞུགས་བྱས་ཨ་ནི་ཆབ་སྲིད་གཙང་མ་བཟོ་དགོས་རེད་མ་གཏོགས་གཞན་ཆབ་སྲིད་བཙོག་པ་འདི་མེད་པ་བཟོ་ཐུབ་ཡ་ཡོད་མ་རེད། བྱས་ཙང་ལ། གང་ལྟར་དཔལ་འབྱོར་གྱི་ནང་ཆ་བཞག་ནས་མགོ་བདེ་ཁྲེལ་འདྲུལ་ལྐོག་ཟ་རུལ་སུངས་ག་ཚད་འདུག་ག། ཆབ་སྲིད་ཀྱི་ནང་ལ་ཆ་བཞག་ནས་ཉམ་ཆུང་རིགས་དེ་གྱོང་རག་གི་འདུག་ག། མི་ཧམ་པ་ཚ་ཁ་བདེ་པོ། དཔེ་ཅིག་འུར་ཆོ་ཚ་པོ་དེ་ཚོའི་གྲས་ལ་འོས་ཐོབ་ཀྱི་འདུག་ག། ཤེས་སོང་ང་། དེ་གི་དེ་འོས་ཐོབ་པའི་གཞུག་གུ་དེ་སོ་སོའི་རང་ཁེ་སྒྲུབ་ཡག་ཅིག་མང་ཆེར་ད་ཚང་མ་དེ་རེད་ཟེར་གི་མེད། མང་ཆེ་སོ་སོ་རང་ཁེ་སྒྲུབ་ཡག་གམ་འགྲོ་བསྡད་ཀྱི་འདུག་ག། དེ་གི་དེ་ཚང་མ་ལོ་ཆོས་ཀྱི་ནས་བཤད་པའི་ཡ་རབས་ཀྱི་བསམ་པས་ཕོངས་པ་ཡིན་ཙང་དེ་བྱུང་བ་རེད་བ། ས་འཛམ་བུ་གླིང་ཞི་བདེ་བཟོ་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། མི་སྒེར་གྱི་སོ་སོ་ཞི་བདེ་ཡོང་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། ཆབ་སྲིད་གཙང་མ་བཟོ་ཡག་དེ་ཆོས་ཕྱོགས་ཐོག་ནས་ཕན་གྱི་ཡོད་རེད། དཔལ་འབྱོར་ཡག་པོ་བཟོ་ཡག་དེ། དཔལ་འབྱོར་དྲང་བདེན་ཡོང་ཡག་ཅིག་གི། ས་དེ་འདྲ་ཡིན་དུས་ང་དགེ་སློང་རེད། ང་དགེ་སློང་རེད་དེ། མར་ཁེ་སི་གི་དེ་ཡོད་རེད་པ། ཨེ་ཀོ་ནོ་མི་ཐེ་ཨོ་རི་ཅིག། མར་ཁེ་སི་གི་ཨེ་ཀོ་ནོ་མི་གི་ད་དཔལ་འབྱོར་དེ་ཡོད་རེད་པ། བསམ་བློ་ཡོད་རེད་པ། ང་དེ་ཡག་པོ་རེད་བསམ་དྲན་གྱི་ཡོད། ས་དེ་འདྲ་ཡིན་དུས། As far as socio-economic theory is concerned, I am Marxist. ང་མར་སི་ལ་དགའ་པོ་ཡོད། མར་སི་གི་ཨ་ནི་དཔལ་འབྱོར་གྱི་ལྟ་བ་ག་འདྲ་ཅིག་ཡོད་ལབ་པ་ཡིན་ན། ཨ་ནི་ངལ་རྩོལ་མི་མང་དཀའ་ལས་རྒྱག་མཁན། སྤྱིར་བཏང་སྤྱི་ཚོགས་ནང་ལ་མཐོང་ཆུང་ཟེར་མཁན་གྱི་མི་དེ་དེ་གི་ཐོབ་ཐང་དེ་གཙོ་བོ་བརྩིས་བྱས། ཨ་ནི་equal distribution ཟེར་བཤད་ཀྱི་འདུག་ག། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བཙན་བྱོལ་སྒྲིག་འཛུགས་ནང་བུད་མེད་གཞུང་ཞབས་པ་ཐོག་མའི་གྲས་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཀྱི་སྐོར་ཡིན་ཞིང་། ཁོང་ནི་བོད་མིའི་སྒྲིག་འཛུགས་ཀྱི་ཚན་པ་མང་པོའི་ནང་ཕྱག་ལས་གནང་མྱོང་ཡོད་པར་མ་ཟད། དམིགས་བསལ་ཐེ་ཝན་དང་དབྱིན་ཡུལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ལོ་མང་རིང་གནང་ཡོད་ཅིང་། ཁོང་ནི་བཙན་བྱོལ་བོད་མིའི་ཁྲོད་ཀྱི་བུད་མེད་ཀྱི་ཕྱི་འབྲེལ་མི་སྣ་ཞིག་ཀྱང་ཆགས་ཡོད་པ་རེད། བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཀྱིས་འདས་པའི་ལོ་50འི་རིང་ཕྱག་ལས་ཉམས་མྱོང་ལ་ཕྱི་མིག་བསྐྱར་ཞིབ་ཞུ་བའི་ལས་རིམ་ཞིག་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕ་གིར་ལོ་50ཞབས་ཕྱི་ཞུས་ཡོད་རེད། དེའི་ནང་ལ་ཡང་ཞབས་ཕྱི་ཞུ་སའི་ཡུལ་ལ་དེ་ལས་ཁུངས་ཁག་ལྷན་ཁང་དང་གང་ག་གྲངས་ཀ་རེ་བརྩིས་པ་ཡིན་ན་ཁག་11ཆགས་ཀྱི་འདུག། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་ཏེ། 1959ལོར་གོང་ས་མཆོག་ནས་དབུས་པའི་བོད་མི་མང་པོ་རང་ཡུལ་བཞག་སྟེ། རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཞིང་། རྒྱ་གར་དུ་བཙན་བྱོལ་བོད་གཞུང་གི་ཚན་པ་ཁག་རིམ་པས་དབུ་འཛུགས་གནང་བའི་སྐབས་འདིར། 1962ལོར་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ནི་རྒྱ་གར་གྱི་དབྱིན་ཇིའི་སློབ་གྲྭའི་ནང་ཆུང་དུས་ནས་སློབ་སྦྱོང་གནང་སྟེ། མཐོ་སློབ་ལ་བསྐྱོད་པའི་མཚམས་སུ་མུ་མཐུད་སློབ་སྦྱོང་གི་གོ་སྐབས་བློས་གཏོང་གནང་ནས། རང་གཞུང་གི་ཚན་པའི་ནང་ཕྱག་ལས་སུ་ཕེབས་མཁན་བུད་མེད་ཐོག་མའི་གྲས་སུ་གྱུར་ཡོད། ཕ་གིར་དང་པོ་བཅར་དུས་ཙམ་ནས་བུད་མེད་ཞབས་ཞུ་མཁན་གཞུང་གི་ལས་ཁུངས་ནང་ལ་བུད་མེད་ཞབས་ཞུ་མཁན་མེད་ཙང་། ད་ལྟ་ལས་ཁུངས་ནང་སྲིད་ལས་ཁུངས་དང་ལས་ཁུངས་གཞན་པ་ཚོ་ཆགས་སའི་ས་གནས་དེ་ཡང་བུད་མེད་བསྡད་སའི་ལས་ཤག་མེད་པ་བྱས། འདི་སོང་ཙང་ང་བསྡད་ས་དེ་བུ་གསོ་ཁང་ལ་ གྲ་སྒྲིག་གནང་བཞག་ཁང་མིག་དམིགས་བསལ་མ་རེད། ཕ་གིའི་ཁང་པའི་མདུན་ལ་ཅིག་གཡབ་ཅིག་འདུག་ཁོ་ཡ་ཨ་ནི་ལྕགས་རི་སྤང་ལེབ་ཀྱི་ལྕགས་རི་བསྐོར་གནང་བྱས་ཨ་ནི་ཁང་མིག་ཆུང་ཆུང་ཞིག་ཟུར་གསུམ་ར་ཅིག་ཉལ་ཁྲི་གཅིག་ཆུང་ཙམ་ཞིག་དེ་འདྲའི་ཁང་མིག་ཅིག་བཟོས་གནང་ཡོད་རེད། དེའི་སྐབས་བཙན་བྱོལ་གཞུང་གི་ཚན་པ་ཁག་ནང་དབྱིན་ཡིག་ཤེས་མཁན་གྱི་མི་སྣ་དཀོན་པ་དང་གང་ཅིའི་མཐུན་རྐྱེན་ཡག་པོ་མེད་ན་ཡང་། ཚང་མས་བོད་ཀྱི་རྩ་དོན་ཆེད་སེམས་ཤུགས་དང་ལྷག་བསམ་ཐོག་ནས་རང་ནུས་གང་ཡོད་བཏོན་གནང་གི་ཡོད་པ་བཞིན། ཐོག་མར་དབྱིན་དྲུང་གི་ཕྱག་ལས་ནས་དབུ་འཛུགས་གནང་འདུག་ལས་ཁུངས་ཁག་ལ་ཡིན་ནའི་མཐུན་རྐྱེན་དཀོན་པོ་ཞེ་དྲག་རེད། ཡིན་ནའི་ད་ཡག་ཤོས་དེ་ག་ཡོད་རེད་ཟེར་ན། ཞབས་ཕྱི་ལས་ཁུངས་ཁག་ལ་ཞུ་མཁན་རེད། བུ་གསོ་ཁང་ལ་ཞུ་མཁན་ཡིན་ནའི་རེད། སུ་དང་སུ་ཡིན་ནའི་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ང་ཚོ་སྤྱི་པའི་དོན་དག་ལ་ཡང་སེམས་ཤུགས་བྱས། འདི་ཐོག་ལ་ཡང་ཅིག་མཐུན་རྐྱེན་དང་འདི་འདྲ་ཐོག་དགོངས་པ་ཞིག་གི་ཞིག་མ་རེད། གཟའ་སྤེན་པ་ཉི་མ་ཟེར་ཡོད་མ་རེད། ཨ་ནི་ལས་ཁུངས་ཐད་པ་ཡིན་ནའི་ལས་ཁུངས་ཞོགས་ཀས་ཆུ་ཚོད་9་པ་ནས་5་པ་བར་དུ་ཕལ་ཆེར་ཡོད་མ་རེད། འདས་པའི་ལོ་ངོ་50འི་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོངས་ཀྱི་ནང་སྲིད་ལས་ཁུངས་དང་ཕྱི་དྲིལ་ལས་ཁུངས། བདེ་ལེགས་སྨན་ཁང་། འཕྲོད་བསྟེན་ལས་ཁུངས། བོད་ཀྱི་དཔེ་མཛོད་ཁང་། བུ་ཕྲུག་ཁྱིམ་སྡེ་སོགས་ལ་ཕྱག་ལས་གནང་མྱོང་ཡོད་པ་དང་། 1989་ལོར་ལོན་ཌོན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་སྐུ་ཚབ་དོན་གཅོད་ལ་བསྐོ་གཞག་གནང་ཡོད། དོན་གཅོད་བསྐོས་གནང་དུས་སེམས་ནང་ལ་ཡང་ཡ་ང་རེ་ཞུ་བྱུང་། དེའི་སྐབས་དེ་བསམ་བློའི་འཁྱེར་སྟངས་ར་སྤྱི་ཚོགས་ཞབས་ཞུ་ཞུ་ཡ་ར་དང་དེ་འདྲའི་ར་ཞིག་མ་གཞི་ང་ཆབ་སྲིད་ཀྱི་ཅིག་ལས་ཀ་ཞིབ་ཅིག་དོ་སྣང་མེད་པ་སོགས་རེད། སྣང་མེད་ར་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཧོབ་དེ་ལོན་ཌོན་དོན་གཅོད་བསྐོས་སོང་དུས་ད་ཆབ་སྲིད་འབྲེལ་བ་ཆགས་ཀྱི་རེད་བ། དེ་ག་འདྲ་རེ་བྱེད་ཀྱི་ཡིན་ན་བསམ་ནས་ཨ་ནི་ནང་ལ་ད་སྤུ་གུ་གཉིས་ཡོད་རེད། ཨ་ནི་ཁོང་ཚོ་སློབ་གྲྭ་འགྲོ་བསྡད་ཡོད་རེད། ག་རེ་བྱེད་ཀྱི་ཡིན་ན་བསམ་སེམས་ནང་ལ་ག་སོ་རེད་མ་བདེ་རེ་ཞེ་པོ་བྱུང་། གཅིག་གུ་དེ་གོ་སྐབས་ཅིག་རེད། གཅིག་གུ་དེ་མང་པོ་ཞིག་འཁྲུག་འགྲོ་གི་འདུག་རེད་བ། ད་ཡིན་ནའི་མིའི་གཞུང་ནས་འདུག་སེ་བཀའ་གནང་ཚར་ན་སོ་སོ་ཕ་གིའི་སྒྲིག་འཛུགས་ནང་ལ་བསྡད་དུས་ག་པར་བཏང་གནང་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ལོན་ཌོན་དོན་གཅོད་ཁང་དུ་ཕེབས་རྗེས། དོན་གཅོད་ཁང་རྒྱ་སྐྱེད་ཀྱི་ཕྱག་ལས་དབུ་འཛུགས་གནང་སྟེ། ད་ལྟ་གནས་ཡུལ་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་གནས་སྤོ་གནང་ཐུབ་པ་བྱུང་ཡོད། གྲོས་ཚོགས་ནང་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཨ་ནི་ག་སོ་རེད། བོད་པའི་གནས་སྟངས་རེད། གང་ཅིའི་ཐོག་ལ་ཕར་ཚུར་ཐབས་ཤེས་བྱས་ནི་ད་ལོན་ཌོན་དོན་གཅོད་ནས་ལོན་ཌོན་ཡུལ་ཨིན་ཇི་ལུང་པ་གཅིག་པོ་མ་རེད། སི་ཀན་ཌི་ནེ་ཝི་ཡན་ལུང་པ་དེ་གས་དང་ཨའི་ལན་དང་དེ་ཚོ་གང་ག་ཏག་ཏག་ཞུ་དགོས་རེད། དེ་བོད་པའི་དོན་དག་ལ་ཡ་དེ་ཡི་དུས་ཙང་དེ་ཚོ་ལ་སྐོར་སྐྱོད་འགྲོ་ཡ་དང་ས་གནས་སོ་སོ་གྲོས་ཚོགས་དང་འབྲེལ་ཡོད་གང་ག་ཕར་ཚུར་ཐབས་ཤེས་དང་འབོད་སྐུལ་ཞུ་ཡ་དེ་ཚོ་འདུག་སེ་བྱས་བསྡད་པ་རེད། ཡང་དམིགས་བསལ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡོད་པས། སྐབས་དེ་དུས་ཀྱི་ཆིབས་བསྒྱུར་དང་མཛད་སྒོའི་གྲ་སྒྲིག་གི་ཕྱག་ལས་ཐོག་ཐུགས་འགན་བཞེས་ཡོད། ནོ་བེལ་ད་ལྟ་གཟེངས་རྟགས་ཕུལ་མཁན་ཚོགས་པ་དང་མཉམ་དུ་བཀའ་མོལ་ཞུས་ནས་བཞུགས་ས་དང་མཛད་སྒོའི་སྐབས་གནང་ཕྱོགས་དང་གོ་སྒྲིག་ཞུ་ཡ་ཚོ་གང་ག་ཆ་ཚང་ད་དོན་གཅོད་ལས་ཁུངས་ཀྱི་ལས་འགན་ཐོག་ནས་སླེབས་ནས་ང་རའི་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་གང་ག་ཆེད་དུ་གནང་སྟེ་གནང་བྱས་ང་ཚོས་ཕ་གིའི་གྲ་སྒྲིག་ཞུ་ཡ་ཆ་ཚང་འདུག་ཞུ་ཐུབ་པ་ཡག་པོ་བྱུང་སོང་བསམ་གྱི་འདུག 1997་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་ཐོག་མ་དེ་གནང་ཡོད་ཅིང་། ལོ་དེ་རང་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་གསར་འཛུགས་གནང་རྒྱུའི་ཐུགས་འགན་བཞེས་ཏེ་སྐུ་ཚབ་དོན་གཅོད་ཐོག་མ་དེ་ཆགས་ཡོད། གཞུང་གི་བཀའ་དགོངས་བཞིན་ཡང་བསྐྱར་ལོན་ཌོན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཀྱི་ཐུགས་འགན་བཞེས་ཤིང་། སྤྱི་ལོ་2006་ལོར་སྐབས་དེ་དུས་ཀྱི་བཙན་བྱོལ་གཞུང་གི་འཕྲོད་བསྟེན་བཀའ་བློན་གནང་ཡོད་ལ། དེ་ནས་ཕྱི་དྲིལ་བཀའ་བློན་གྱི་ཐུགས་འགན་བཞེས་ཡོད། ཕྱི་ལོགས་དྲིལ་བསྒྲགས་བྱེད་ཡག་དང་ཕྱི་རྒྱལ་ས་གནས་ཁག་ལ་ཡང་སྐོར་སྐྱོད་ཕྱིན་ནས་གཞུང་ཁག་དང་གྲོས་ཚོགས་འབྲེལ་བ་ཞུ་ཡག་དང་ཨ་ནི་ས་གནས་རང་ལ་ཡང་ཕ་གིའི་རྒྱ་ནག་སྡེ་ཚན་དང་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་འབྲེལ་ལས་ཁུངས་ནང་། བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་སུ་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ཁོང་གིས་སྤྱི་ལོ་2012་བར་འདས་པའི་ལོ་ངོ་50འི་རིང་གཏན་འཇགས་མེད་པར་ས་གནས་ཁག་ནང་མཐུན་རྐྱེན་བཟང་ངན་ལ་མ་ལྟོས་པར་ཕྱག་ལས་འདྲ་མིན་གནང་ཐུབ་པ་འདི་གོ་སྐབས་ཤིག་ཡིན་པར་ངོས་འཛིན་གནང་གི་འདུག་ང་རའི་ཕ་མའི་སློབ་གསོ་དང་རྒྱབ་སྐྱོར་གནང་བ་དེ་བཀའ་དྲིན་རེད། ཨ་ནི་ཡང་སྒོས་རྒྱལ་བ་རིན་པོ་ཆེ་ཡི་མཛད་པ་དང་བོད་པའི་དཀའ་ངལ་ཐོག་ལ་སྐུ་ལས་ག་ཚོད་སྐྱོན་དགོས་ཡོད་མེད། བོད་ཀྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཡིན་དུས་སོ་སོ་ངོས་ཕྱོགས་ནས་རང་བཞིན་མཐུན་རྐྱེན་འདང་མ་འདང་མ་ལྟོས་པ་སོ་སོའི་སེམས་ཤུགས་རང་ཐོག་ནས་ཞབས་ཕྱི་ཞུ་ཡག་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་སོ་སོས་དེ་སྐབས་དེ་ག་རེ་ཐུབ་ཐུབ་རེ་ཞུས་ནས་ད་ད་ལྟ་རྒྱབ་བཤད་བལྟས་བསྡད་དུས་ཨ་ནི་ག་སོ་རེད་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་ཤག་བསམ་གྱི་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་མཐོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།